ལྷན་རྒྱས་སྐུ་ཁམས་བཟང་། འཇིགས་མེད་དྲ་ལམ་དབྱིན་ཡིག་ཡུ་ཊུབ་ཀྱི་དྲ་ཚིགས་ལ་ཕེབས་པར་དགའ་བསུ་ཞུ། ད་དེ་རིང་གི་སློབ་ཚན་འདི་ནང་ན་ང་ཚོས་ཀྱི་four scenes ago ཟེར་ཡ་གི་ཚིག་འདི་གསུམ་དེ་སྐོར་ལ་སྦྱང་ཡ་རེད། ད་འདི་གསུམ་དེ་ད་ལྟ་སྤྱིར་བཏང་ང་ཚོ་ཡི་སྔོན་མ་སློབ་ཚན་འདི་ཚོ་ནང་ལ་སྦྱངས་ཚར་བ་རེད། དུས་གསུམ་གྱི་རྣམ་གཞག་ནང་ལ་སྦྱངས་རེད། དུས་གསུམ་གྱི་རྣམ་གཞག་ནང་ལ་ག་རེ་སྦྱངས་པ་རེད་ཟེར་བ་ཡིན་ན། ང་ཚོ་གི་འདི་ཚོ་ནང་ལ་སྦྱངས་ཡོད་རེད། ག་རེ། ཡོངས་གྲུབ་ཀྱི་རིགས་ཅིག་ཡོད། ང་ཚོ་གི་have been དང་have བེད་སྤྱོད་བཏང་དགོས་ཡ་གི་དུས་གསུམ་གྱི་སློབ་ཚན་ཡོད། དེ་ཚོ་ནང་ལ་སྦྱངས་ཚར་རེད། ད་དང་པོ་འདི་ནི་འགྲེལ་བཤད་རྡོག་རྡོག་ཞིག་བརྒྱབ་པ་ཡིན་ན། four scenes ago ཟེར་ཚིག་གསུམ་ཡོད་རེད། ད་འདི་ཚིག་གསུམ་དེ་ཨ་ནི་དུས་གསུམ་གྱི་ཆ་ལག་གི་ཚིག་རེད། ཚིག་གལ་ཆེན་པོ་རེད། four ཟེར་དེ་དང་པོ་ང་ཚོ་ག་རེ་དུས་ཡུན་སྟོན་བྱེད་རེད། ཁྱེད་རང་ལས་ཀ་དུས་ཚོད་ག་ཚོད་ཀྱི་རིང་ལ་བྱས་ཡིན། སློབ་སྦྱོང་དུས་ཚོད་ག་ཚོད་ཀྱི་རིང་ལ་བྱེད་ཀྱི་ཡོད། སློབ་སྦྱོང་དུས་ཚོད་ག་ཚོད་ཀྱི་རིང་ལ་བྱེད་བཞིན་ཡོད། ཡང་མིན་ན་བྱས་ཡིན་ཟེར་གྱི་ཡོད་རེད་བ། དུས་ཡུན་སྟོན་བྱེད་དེ་རེད། ད་since ཟེར་དེ་དུས་ཚིགས། སློབ་སྦྱོང་ག་དུས་ནས་འགོ་བརྩམས་པ་ཡིན། ལས་ཀ་ག་དུས་ནས་འགོ་བརྩམས་པ་ཡིན། ག་དུས་ནས་བྱས་པ་ཡིན། ག་དུས་ནས་ཉལ་ཡིན། ག་དུས་ནས་ཟས་ཡིན་ཟེར་ནས། ལས་ཀ་བྱ་བ་གང་ཞིག་འགོ་བརྩམས་པའི་གི་དུས་ཚིགས་སྟོན་བྱེད་ཅིག་ཡོད་རེད་བ། འོ་འདི་གི་འདི་སྟོན་བྱེད་དེ་since རྒྱག་དགོས་ཡོད་རེད། ད་ago ཟེར་དེ་འདི་གཉིས་འདྲ་བོ་རེད། དུས་ཚིགས་རེད། ཡིན་ན་ago ཟེར་དེ་སྔོན་ལ། ལོ་གསུམ་སྔོན་ལ། ཟླ་བ་གཉིས་སྔོན་ལ། སྐར་མ་5་སྔོན་ལ་ཟེར་རྒྱུ། འོ་འདི་སྔོན་ལ་ལ་ago ཟེར་དེ་འདི་རེད། ད་འདི་ནི་མ་ངས་ཁ་ཤས་ཅིག་བྲིས་བཞག་ཡོད། ག་རེ་ཟེར་བ་ཡིན་ན། ད་དེ་since དེ་ཏོག་ཙམ་ཡག་པོ་མཐོང་གི་ཡོད་ས་མ་རེད། ད་དེ་མ་དེ། for མཉམ་དུ་ང་ཚོ་གིས་དུས་ག་རེ་ག་རེ་བེད་སྤྱོད་གཏང་དགོས་ཡོད་རེད། since མཉམ་དུ་དུས་ག་རེ་བེད་སྤྱོད་གཏང་དགོས་ཡོད་རེད། རེད་བ། ད་for མཉམ་དུ་ང་ཚོ་གིས་ག་རེ་དུས་ཀྱི་རིང་ག་རེ་ཟེར་ན་དུས་ཀྱི་ཡུན་ཚད་ཀྱི་རིང་ཐུང་ཞིག་ཡོད་རེད་བ། དེ་ནི་ཀྱང་ཡང་བེད་སྤྱོད་གཏང་དགོས་ཀྱི་རེད། དཔེར་ན། 3 days ཉི་མ་གསུམ། ཉི་མ་གསུམ་ལབ་དེ་བྱ་བ་འགོ་བརྩམས་པའི་གི་དུས་ག་རེ་ཟེར་ན་དུས་ཏག་ཏག་ཅིག་མ་རེད་བ། དུས་ཀྱི་དུས་མང་པོ་ཞིག་བསྡོམས་ནས། ཉི་མ་གཅིག་དང་ཉི་མ་གཉིས་དེ་འདྲའི་དུས་མང་པོ་ཞིག་བསྡོམས་ནས་ཆགས་པའི་གི་ཨ་ནི་དུས་ཀྱི་ག་རེ་ཡུན་ཚད་ཅིག་རེད། དུས་རིང་ཐུང་ཅིག་རེད། 3 days. An hour ལབ་ན་ཆུ་ཚོད་གཅིག་རེད་བ། ཆུ་ཚོད་གཅིག་དེ་སྐར་མ་60་བསྡོམས་ནས་ཨ་ནི་ག་རེ་ཟེར་ན་འདི་འདྲ་ཅིག་བཟོས་བཞག་ཡོད་ཅིག་རེད། ཆུ་ཚོད་གཅིག་གི་རིང་ལ། A week ཟེར་དུས་བདུན་ཕྲག་གཅིག་གི་རིང་ལ། ཉི་མ་གཅིག་བསྡོམས་གཉིས་བསྡོམས་གསུམ་བསྡོམས་བདུན། ཉི་མ་བདུན་ཆགས་དུས་བདུན་ཕྲག་གཅིག་ཆགས་འགྲོ་རེད་བ། བདུན་ཕྲག་གཅིག་གི་རིང་ལ། ད་འདི་ཚང་མ་གི་མགོ་ལ་for ཡ་ད། For 3 days ལབ་དུས་ཉི་མ་གསུམ་གྱི་རིང་ལ། For an hour ལབ་དུས་ཆུ་ཚོད་གཅིག་གི་རིང་ལ། For a week བདུན་ཕྲག་གཅིག་གི་རིང་ལ། For 2 years ལོ་གཉིས་ཀྱི་རིང་ལ་ཟེར་བ། 2 years ལོ་གཉིས། 10 minutes སྐར་མ་10་ཡི་རིང་ལ། A long time རེད་བ། དུས་ཚོད་རིང་པོ་ཞིག་གི་རིང་ལ། དུས་ཡུན་རིང་པོ་ཞིག་ལ། དུས་ཚོད་ཏག་ཏག་མ་ལབ་པ་བྱས། ཨ་ནི་དུས་ཡུན་རིང་པོ་ཞིག་ལ་ལབ་ཡ་གི་འདི་འདི་འདྲ་ཅིག་ཆགས་འགྲོ་གི་ཡོད་རེད། ད་since མཉམ་དུ་ང་ཚོ་བེད་སྤྱོད་བཏང་ཡ་ག་རེ་ཟེར་ན། ད་དུས་ཀྱི་ངེས་ཅན་དུས་ཏིག་ཏིག་དེ་ཚོ་དཔེར་ན་གཟའ་ཉི་མ། གཟའ་ཉི་མ་ལབ་དེ་ག་རེ་དུས་ཏིག་ཏིག་ཅིག་རེད་བ། འགོ་བརྩམས་པའི་གི་དུས་ཅིག་རེད། Since Monday Since Monday གཟའ་ཟླ་བ་ནས། Since 9 o'clock ཆུ་ཚོད་9་པ་ནས། Since January ཟླ་བ་དང་པོ་ནས། Since 2019 རེད་བ། 2019་ནས། Since I was 10 years old ང་ལོ་ག་རེ་ཟེར་ན་ང་ལོ་10་སྐབས་ནས། ཁྱེད་རང་ད་ཨ་མ་ནས་སྐྱེས་ནས་ལོ་10་ཟིན་བསྡད་ཡོད་ར། འོ་དེའི་སྐབས་ནས། Since we arrived here, arrived here Since we arrived here ལབ་དང་ང་ཚོ་འདི་ལ་སླེབས་ནས་བཟུང་། ང་ཚོ་འདི་ལ་སླེབས་པའི་དུས་ནས་བཟུང་ཟེར་གི་དེ་འདྲ་འདྲ་བོ་ཞིག་རེད། ད་ago ལབ་དེ་ང་ཚོ་གི་ད་འདི་ཅི་ཨ་ནི་འདི་གི་སྔོན་ལ་བརྒྱབ་ན་འདྲ་འགྲོ་ཡ་རེད་བ། ད་འདི་ནི་མ་ང་ཚོ་གི་ཚིག་གྲུབ་ཁ་ཤས་ཤིག་བཟོས་ཡོད། ཚིག་གྲུབ་རེད་བ། ཚིག་གྲུབ་ཀྱི་ནང་ལ་བརྗོད་པ་གི་ནང་ལ་སྦྱང་བ་ཡིན་ན། ད་བརྗོད་པ་ནང་ལ་ང་ཚོ་གལ་ཆེ་ད་ལྟ་འདི་for དང་འདི་ཚོ་since འདི་ཚོ་ག་རེ་ལ་བྱ་ཡ་ཟེར་ན་ང་ཚོ་གི་have been, have been ཉི་མ་ང་ཚོ་སྦྱངས་ཚར་བ། དུས་གསུམ་གྱི་སློབ་ཚན་ནང་ལ་སྦྱངས་ཚར་རེད། འདི་ནང་ལ་have been ནང་ལ། I've been in India for 2 years ད་ཁྱེད་རང་ད་ལྟ་རྒྱ་གར་ནང་ལ་ཡོད་རེད་བ། ཁྱེད་རང་ད་ལྟ་རྒྱ་གར་ནང་ལ་ཡོད་རེད། ཨ་ནི་ད་རྒྱ་གར་ལ་དེ་ནི་ཁྱེད་རང་ད་དུས་ཚོད་ད་ལོ་གཅིག་དང་གཉིས་ཕྱིན་ཚར་བ་རེད། ཁྱེད་རང་རྒྱ་གར་ལ་སླེབས་ནས་རྒྱ་གར་ལ་ག་རེ་ཟེར་ན་ནི་དུས་ཚོད་ག་ཚོད་ཞིག་འགྲོ་སོང་འགྲོ་ཞིག་ལབ་པ་ཡིན་ན། I've been in India for 2 years ང་རྒྱ་གར་ལ་སླེབས་ནས་ནི་ལོ་གཉིས་ཕྱིན་སོང་། ད་ལོ་གཉིས་ཀྱི་རིང་ལ་ང་རྒྱ་གར་ལ་ལོ་གཉིས་ཀྱི་རིང་ལ་ཡོད། རྒྱ་གར་སླེབས་ནས་ང་ལོ་གཉིས་ཕྱིན་སོང་། ཁྱེད་རང་རྒྱ་གར་སླེབས་ནས་དུས་ག་རེ་ཟེར་ན་དུས་ཚོད་ག་ཚོད་ཞིག་འགྲོ་འདུག་སོ་རིང་ཐུང་གཏོང་གི་ཡོད་རེད་བ། ག་དུས་སླེབས་ཡིན་ཟེར་གྱི་དུས་དེ་ལབ་གི་ཡོད་མ་རེད། སླེབས་ནས་ད་བར་ལ་དུས་རིང་ཐུང་ག་ཚོད་ཕྱིན་པ་ཡོད་ཟེར་ན་འོ་དེ་སྟོན་བྱེད་རེད། I've been in India for 2 years ལོ་གཉིས་ཀྱི་རིང་ནས་ང་རྒྱ་གར་ལ་ཡོད། She's been འདི་she's བྲིས་འདུག she has རེད་ད་རེད་བ། Has been, she's been studying, studying རེད་བ། She's been studying for an hour མོ་ཆུ་ཚོད་གཅིག་གི་རིང་ལ་ཡི་གེ་སྦྱངས་བསྡད་འདུག་ད་མོ་ད་ལྟ་ཡི་གེ་སྦྱངས་བསྡད་ཡོད་རེད། ད་མོ་ག་དུས་ནས་ཡི་གེ་སྦྱངས་སོང་ཟེར་བ་ཡིན་ན་ཆུ་ཚོད་གཅིག་ཕྱིན་སོང་ཟེར། མོ་ཆུ་ཚོད་གཅིག་ནས་ད་ལྟ་བར་དུ་ཡི་གེ་སྦྱངས་སོང་ཟེར། མོ་ཡི་གེ་སྦྱངས་ཡོད་དུས་ཚོད་དེ་ཆུ་ཚོད་གཅིག་རེད་ད། We have lived in India for a long time. We have lived in ད་ཁྱེད་རང་རྒྱ་གར་ལ་ག་ཚོད་རྒྱ་གར་ལ་སླེབས་ནས་ག་ཚོད་ཆགས་སོང་འགྲོ་ཞིག་ལབ་པ་ཡིན་ན། ད་ལོ་ཏག་ཏག་ལབ་མེད་པ་ཡིན་ན། We have lived in India for a long time. ང་ཚོ་རྒྱ་གར་ནང་ལ་བསྡད་ནས་དུས་ཡུན་རིང་པོ་ཞིག་ཕྱིན་སོང་ཙང་། Long time ཟེར་ན་དུས་ཡུན་རིང་པོ་ཟེར་གྱི་ཡོད་རེད་བ། ང་ཚོ་རྒྱ་གར་ལ་བསྡད་ནས་དུས་ཡུན་རིང་པོ་ཞིག་ཕྱིན་སོང་ད་ཟེར་ཡ་དེ་རེད། ད་འདིའི་རྗེས་ལ་ང་ཚོ་གི་since དེ་སླེབས་ཀྱི་ཡོད་རེད། Since དེ་ང་ཚོ་གི་བརྗོད་པ་ནང་ལ་སྦྱང་བ་ན་རེད་བ། Since ཟེར་དེ་ང་ཚོ་ག་རེ་དུས་ག་དུས་ནས་དུས་དེ་ནས་ཟེར་ཡ་དེ་རེད། I've been in India since 2019. ང་2019ལོ་ནས་རྒྱ་གར་ལ་ཡོད་ད། ད་འདི་ནང་ལ་ལྟ་ན་རེད་བ། ང་2019ལོ་ནས་རྒྱ་གར་ལ་ཡོད་ད། ཨ་ནི་ང་ལོ་གཉིས་ཀྱི་རིང་ནས་རྒྱ་གར་ལ་ཡོད་ད། འདི་ནང་ལ་ཁྱོད་ག་རེ་ཁྱོད་ག་དུས་སླེབས་རེད་འདི་ལབ་ཡོད་མ་རེད་ད། རྒྱ་གར་ལ་སླེབས་ནས་ཨ་ནི་ཁྱེད་རང་ལོ་ག་ཚོད་ཕྱིན་སོང་འདི་ལབ་བཞག་ཡོད་རེད། དུས་ཀྱི་རིང་ཐུང་། ཨ་ནི་འདི་ལ་ག་རེ་ལབ་བཞག་རེད། དུས་ཀྱི་རིང་ཐུང་མ་ལབ་པ་བྱས་ཁྱེད་རང་རྒྱ་གར་ལ་སླེབས་པའི་གི་དུས་ཚོད་ག་དུས་རེད། དུས་ཚོད་ཏག་ཏག་འདི་ག་ཚོད་རེད། ཨ་ནི་འདི་ག་རེ་2019རེད་བ། འོ་འདི་ལབ་བཞག་རེད་ད། Since ལབ་ཡ་དེ། Since དེ་དུས་ཀྱི་སྔོན་ལ་སྦྱར་བ་ཡིན་ན། དུས་ཏིག་ཏིག་ག་དུས་འགོ་བརྩམས་པའི་གི་དུས་སྟོན་བྱེད་ཅིག་རེད་བ། ཨ་ནི་for དེ་དུས་ཀྱི་སྔོན་ལ་སྦྱར་བ་ཡིན་ན་ཨ་ནི་དུས་ཚོད་ག་ཚོད་ཀྱི་རིང་ལ་དུས་ཚོད་ཀྱི་རིང་ཐུང་སྟོན་ཡ་ཅིག་རེད་བ། འདི་ཁྱད་པར་ཤེས་པ་བྱས། དུས་ཁོ་རང་ལ་ཁྱད་པར་འདུག་རེད་བ། དཔེར་ན་གཟའ་ཟླ་བ་དང་ཆུ་ཚོད་9པ་དང་འདི་ཚང་མ་ལ་དུས་ཀྱི་རིང་ཐུང་ཅིག་མ་རེད་བ། དུས་ཀྱི་ག་རེ་ཟེར་ན་དུས་ཡུན་ཅིག་མ་རེད་བ། འདི་ཚོ་ཚང་མ་ག་རེ་དུས་ཏིག་ཏིག་ཅིག་རེད། ད་ཟླ་བ་དང་པོ་ལ་དེ་ག་རེ་ཟེར་ན་since མཉམ་དུ་བེད་སྤྱོད་གཏང་དགོས་ཀྱི་རེད། དུས་ཏིག་ཏིག་ཅིག་རེད། ཟླ་བ་གཅིག་གི་རིང་ལ་ལ་དུ་དུས་ཏིག་ཏིག་ཅིག་མ་རེད། ཟླ་བ་གཅིག་གི་རིང་ལ་ལ་དུ་ཟླ་བ་གཅིག་གི་རིང་ལ་ལ་དུ་ཟླ་བ་དང་པོ་ཡིན་པའི་ངེས་པ་ཡོད་མ་རེད། ཟླ་བ་གཉིས་པ་གང་ཤར་ཁྱེད་རང་ལོགས་ཀ་ཅིག་ལས་ཀ་བྱེད་ཡོད་ན་ཟླ་བ་གཅིག་གི་རིང་ལ་ལས་ཀ་བྱེད་རེད། ཟླ་བ་དང་པོ་ལས་ཀ་བྱེད་ལབ་ཀྱི་མ་རེད་བ། འོ་དེ་འདྲ་རེད། Three days ལ་དུ་ཉི་མ་གཉིས་ཉི་མ་གསུམ་གྱི་རིང་ལ། Monday གཟའ་ཟླ་བ། ཆུ་ཚོད་1གི་རིང་ལ། དེ་ཆུ་ཚོད་9པ་དེ་ཡང་ཆུ་ཚོད་1རེད་ད། ཡིན་ན་ཡང་ཆུ་ཚོད་9པ་ལ་ལས་ཀ་བྱེད་ཡིན་ལབ་དུས་ཆུ་ཚོད་1གི་རིང་ལ་ལས་ཀ་བྱེད་ཡིན་ལབ་ཀྱི་མ་རེད་བ། འོ་དེ་རེད་ད། ཁྱེད་རང་ཆུ་ཚོད་10པ་ལ་ལས་ཀ་བྱེད་པ་ཡིན་ན་ཆུ་ཚོད་10པ་ནས་11བར་དུ་ལས་ཀ་བྱེད་པ་ཡིན་ན་an hour ལབ་ཀྱི་རེད། ཆུ་ཚོད་ང་ཆུ་ཚོད་1གི་རིང་ལ་ལས་ཀ་བྱེད་ཡིན་ལབ་ཀྱི་རེད་བ། ཆུ་ཚོད་དང་པོ་དང་ཆུ་ཚོད་1གི་ཁྱད་པར་ཡོད་རེད། ཟླ་བ་དང་པོ་དང་ཟླ་བ་1ཁྱད་པར་ཡོད་རེད་བ། འོ་དེ་འདྲ་རེད། ད་འདིའི་རྗེས་ལ། She's been studying since 10 a.m. མོ་ཆུ་ཚོད་10པ་ནས་ཡི་གེ་སྦྱང་གི་འདུག་ད། འདི་ནང་ལ་ག་ལབ་རེད། མོ་ཆུ་ཚོད་1གི་རིང་ལ་ཡི་གེ་སྦྱང་གི་འདུག་ལབ་འདུག་ད་ཆུ་ཚོད་ཀྱི་ག་དུས་རེད་འདི་ལབ་ཡོད་མ་རེད་ད། ཆུ་ཚོད་དང་པོ་གཉིས་པ་གསུམ་པ་ཆུ་ཚོད་ག་དུས་རེད་འདི་རྩ་བ་རང་ནས་ལབ་ཀྱི་ཡོད་མ་རེད། ཆུ་ཚོད་1གི་རིང་ལ་ཡི་གེ་སྦྱང་གི་འདུག་ད། མོ་ཆུ་ཚོད་1གི་རིང་ལ་ཡི་གེ་སྦྱངས་སོང་ད་ལབ་འདུག་ད་མཚན་མོ་ཆུ་ཚོད་མཚན་མོ་ཡིན་ཆོག་རེད། ཞོགས་པ་དགོང་དག་ག་དུས་ཡིན་ཆོག་རེད། འདི་ངེས་པ་མེད་རེད། She's been studying since 10 a.m. ལབ་འདུག་འདི་ལ་དུས་ཚོད་ངེས་ཅན། ཞོགས་པ་ཆུ་ཚོད། a.m. ཟེར་དུས་ཞོགས་པ་རེད་བ། སྔ་དྲོ་ཆུ་ཚོད་10པ་ནས་མོ་ཡི་གེ་སྦྱངས་སོང་ད་ལབ་འདུག་དུས་ངེས་པ་ཅན་ཅིག་སྟོན་ཚར་བ་རེད། We have lived in India since we arrived here. ང་ཚོ་རྒྱ་གར་ལ་སླེབས་པ་ནས་བཟུང་རྒྱ་གར་ནང་ལ་སྡོད་བཞག་ཡོད་ད། རྒྱ་གར་ནང་ལ་སླེབས་པ་ནས་བཟུང་ཨ་ནི་རྒྱ་གར་ནང་ལ་ཡོད་ལབ་དེ་ད་ཁྱེད་རང་ག་རེ་རྒྱ་གར་ནང་ལ་ག་རེ་ཟེར་ན་བསྡད་པའི་གི་དུས་ཚོད་དེ་ག་རེ། Since we arrived in India. ཁྱེད་རང་རྒྱ་གར་ལ་སླེབས་པའི་གི་དུས་ནས་བཟུང་ཁྱེད་རང་རྒྱ་གར་ནང་ལ་ཡོད་ལབ་དགོས་རེད། ད་འདི་རྗེས་ལ་ago ལབ་དེ་སྔོན་ལ་རེད། སྐར་མ་5ཡི་སྔོན་ལ། ཉི་མ་5ཡི་སྔོན་ལ། ལོ་1གི་སྔོན་ལ། ཟླ་བ་3གྱི་སྔོན་ལ་ཟེར་ཡོད་རེད་བ། དེ་ནས་འགྲོ་བ་རེད། རེད་བ། I started དེ་ལ་མང་ཆེ་ང་ཚོ་གི་བྱ་ཚིག་དེ་ག་རེ། བྱ་ཚིག་དེ་མང་ཆེ་འདི་རྒྱག་གི་རེད། འདས་པ་རྒྱག་གི་རེད་བ། བྱ་ཚིག་གི་ནི་གཟུགས་གཉིས་པ་དེ་འདས་པ་དེ་མང་ཆེ་ལ་རྒྱབ་ལ་ed ཐོབ་ཡ་ཅིག་ཡོད་རེད་བ། ed རང་ཐོབ་ཡ་ངེས་པ་ད་ཡོད་མ་རེད། ཡིན་ན་ཡང་ed ཐོབ་ཡ་གི་རིགས་ཅིག་ཡོད་རེད་བ། བྱ་ཚིག་གི་གཟུགས་གཉིས་པ་དེ་འདས་པ་དེ་རྒྱག་དགོས་ཡ་དེ་རེད། I started to study. ངས་སློབ་སྦྱོང་བྱ་ཡ་འགོ་བརྩམས་པ་ཡིན་ད། འགོ་བརྩམས་ལབ་དེ་start ཟེར་དུས་འགོ་བརྩམས་པ་རེད། ད་started ཟེར་དུས་ད་འགོ་གི་འདས་ཚིག་རྒྱག་དགོས་རེད། དུས་འདས་པ་དེ་རྒྱག་དགོས་རེད། I started to study. ངས་སློབ་སྦྱོང་བྱ་ཡ་འགོ་བརྩམས་པ་ཡིན་ད། Three days ago. ཉི་མ་གསུམ་ཕྱིན་སོང་། ད་ལབ་ན་མ་ལབ་ན་ཉི་མ་གསུམ་གྱི་སྔོན་ནས་ང་སློབ་སྦྱོང་བྱ་ཡ་འགོ་བརྩམས་པ་ཡིན་ཟེར། Three days ago. ང་སློབ་སྦྱོང་བྱ་ཡ་འགོ་བརྩམས་ནས་ཉི་མ་གསུམ་ཕྱིན་སོང་ད། དེ་ནས་ལབ་ན་འགྲིག་ཡོད་རེད། ང་སློབ་སྦྱོང་བྱ་ཡ་འགོ་བརྩམས་ནས་ཉི་མ་གསུམ་འགྲོ་སོང་། ཡང་མིན་ན་ཉི་མ་གསུམ་གྱི་སྔོན་ནས་ང་སློབ་སྦྱོང་བྱ་ཡ་འགོ་བརྩམས་པ་ཡིན། དེ་འདྲ་རེད། ད་འདི་ལ་ཁྱད་པར་ག་རེ་ཟེར་ན་མགོ་མི་འཁྲུལ་ནས་མགོ་འཁྲུལ་ཡ་དེ་ག་རེ་རེད་ཟེར་བ་ན་རེད་བ། དེ། When did you arrive in India? ཁྱེད་རང་རྒྱ་གར་ལ་ག་དུས་འབྱོར་སོང་ལབ་པ་ན། I arrived in India three years ago. ང་རྒྱ་གར་ལ་སླེབས་ནས་ལོ་གསུམ་ཕྱིན་སོང་ད། དྲི་བ་ག་དྲིས་རེད། ཁྱེད་རང་རྒྱ་གར་ལ་ག་དུས་ཡོང་བ་ཡིན། ལན་ག་རེ་རྒྱག་དགོས་རེད། I arrived in India three years ago. ང་རྒྱ་གར་ལ་སླེབས་ནས་ལོ་གསུམ་ཕྱིན་སོང་རེད་བ། ལོ་གསུམ་ད་ལོ་གསུམ་སྔོན་ནས་ང་རྒྱ་གར་ལ་སླེབས་ཡིན་ལབ་དགོས། ད་ག་ལབ་ན། ལོ་གསུམ་ཕྱིན་སོང་ལབ་ན་འགྲིག་གི་ཡོད་རེད། ཨ་ནི་ལོ་གསུམ་སྔོན་ནས་ང་རྒྱ་གར་ལ་ཡོད་ལབ་ན་འགྲིག་གི་རེད། How long have you been in India? ཁྱེད་ད་འདི་ག་རེ་ཟེར་ན་དུས་ཡུན་འགྲིག་གི་ཡོད་རེད་བ། ཁྱེད་རང་རྒྱ་གར་ལ་སླེབས་ནས་ཨ་ནི་ཡུན་ཚད་ག་ཚོད་རེད། I've been in India for three years. ད་འདི་ག་རེ་ཟེར་ན་ང་རྒྱ་གར་ལ་སླེབས་ནས་ལོ་གསུམ་ཕྱིན། ད་ག་རེ་ཟེར་ན་རྒྱ་གར་ལ་སླེབས་ནས་ང་ལོ་གསུམ་འགྲོ་གི་འདུག་ད་ཁྱེད་རང་རྒྱ་གར་ལ་སླེབས་པའི་གི་དུས་ཡུན་དེ་སྟོན་གྱི་ཡོད་རེད། དེ་གཉིས་འདྲ་བོ་འདྲ་ཡོད་རེད། ད་ཡིན་ན་སྐད་ཆ་ལབ་སྟངས་ཁག་ཁག་རེད་བ། ག་རེ་ཟེར་ན། ལོ་གསུམ་སྔོན་ནས་ང་རྒྱ་གར་ལ་ཡོད་ཟེར་བ། ག་རེ་ཟེར་ན་ལོ་གསུམ་སྔོན་ནས་ང་རྒྱ་གར་ལ་སླེབས་སོང་ལབ་ཡ་དེ་དེ་འདྲ་རེད། ད་དེ་ལ་ཁྱད་པར་ཞིག་ག་རེ་ཟེར་ན་རེད་བ། དེ་ལ་དུས་དེ་ནི་སྔོན་ལ་བྲིས་ཡ་གི་རེད་ཅིག་ཡོད་རེད་བ། དུས་དེ་སྔོན་ལ། དཔེར་ན་འདི་འདྲ་ཞིག་འདུག་ཨ། འདི་ནི་བར་བ། དང་པོ་འདི་དུས་དེ། བྱ་ཚིག་འདི་ཚིག་གྲུབ་ཀྱི་མཇུག་གཞུག་ལ་ད་འདི་དུས་བྲིས་ཡ་ཞིག་འདུག་སྤྱིར་བཏང་དབྱིན་ཇི་ག་རེ་ཟེར་ན་དབྱིན་ཇི་གི་སློབ་ཚན་འདི་ནང་ལ་དུས་ཚོད་ཀྱི་དུས་ཚོད་རྒྱག་ཡ་དེ། བྱ་ཚིག་གི་མགོ་ལ་རྒྱག་ཡ་ཅིག་དང་བྱ་ཚིག་གི་ལག་མ་དང་བརྗོད་པ། ཚིག་གྲུབ་ཀྱི་མགོ་ལ་རྒྱག་ཡ་དང་མཇུག་ལ་རྒྱག་ཡ་མ་གཏོགས་བར་ཐག་བར་ཐག་ལ་རྒྱག་ཡ་ལུགས་སྲོལ་ཡོད་མ་རེད། ད་སྔོན་ལ་རྒྱག་པ་ཡིན་ན་3་years ago ཟེར་ན་ཀོ་མ་ཞིག་བརྒྱབ། དེ་ནི་འདི་འདི་བྱ་འདི་རྒྱག་དགོས་ཀྱི་རེད། ཀོ་མ་ཟེར་ན་འདི་འདྲ་ཞིག་འདུག་ཨ། འདི་འདྲ་རྒྱག་དགོས་ཀྱི་ཡོད་རེད། ད་སྐད་ཆ་བཤད་དུས་ད་འདི་ཀོ་མ་ལ་ནི་སྐད་དགོས་ཀྱི་ག་རེ་ཟེར་ན་རྒྱབ་བསྡད་སྐད་མེད་རེད་བ། 3 years ago I started to study. ལོ་གསུམ་ཕྱིན་སོང་ཟེར། ང་སློབ་སྦྱོང་བྱེད་འགོ་བརྩམས་ནས་ལབ་ཡ་འགྲོ་དེ་འགྲོ་རེད། ད་ཡང་ཡང་མིན་ན་བྱ་ཚིག་གི་མཇུག་ལ་རྒྱག་ཡ་རེད། མཇུག་ལ་རྒྱབ་དུས་ཁོ་རང་ཚིག་གྲུབ་ཁ་ཐུག་ཞིག་འགྲོ་ཡ་རེད་མ་གཏོགས་འདི་ལ་ནི། དམིགས་བསལ་གྱི་དེ་སྐད་རྒྱག་དགོས་ཀྱི་ཡོད་མ་རེད། ད་དེ་འདྲ་ཡིན། དེ་ནི་ཁྱེད་ཚོ་གིས་དེ་འདྲ་རིགས་ཀྱི་བརྗོད་པ་ཁ་ཤས་ཅིག་བཟོས་ནས་མར་མཆན་གྱི་ནང་ལ་བཀོད་ད་རེད་བ། དེ་ནི་ཁྱེད་ཚོ་ག་འདྲ་འདྲ་ཅིག་ཆགས་འདུག་ངས་ཧ་གོ་ཐུབ་ཀྱི་རེད་བ། ལགས་སོ། དེ་ནི་དེ་རིང་གི་སློབ་ཚན་དེ་དེ་ག་རང་ཡིན། འདི་སློབ་ཚན་དེ་ཁྱེད་རང་གི་རོགས་པ་དང་ད་ནང་མི་རེད་སྤུན་མཆེད་རེད་གང་མང་མང་ཅིག་ལ་བརྒྱུད་སྐུར་གནང་རོགས་གྱིས། ལགས་སོ། ལྷན་རྒྱས་སྐུ་ཁམས་བཟང་།